ཨུ་དེ་མཇལ། བའི་བའི་ལ་བའི་ལ་བའི་ལ། ད་འགྲོ་གོ་དེ་རབ་ཀྱི་གྲོགས་པོ་ཞིག་ཁྱིམ་མཚེས། རབ་ཀྱི་རབ་ཀྱི་ལ། བའི་ལ་དང་པོ། གོ་དེ་རེད། བོལ་ཙེ་མར་ད་ཡ་བོལ་ཙེ་ག་ལ་རེ་ཤི་སེ་ཁ་ནི། ཏེ་ཏེ་རེ་ཧ་ལི་པེག་སིཊ། ཏེ་རེ་ཁི་ལེ་ཨ་ལེ། ཁོ་ལྗང་ལ་གི་ཡིན་ས་ད། ལག་པ་མི་འདུག་ན་ཟམ་པ་དེ་མ་རིག་ད་རབ་གི་ཨ་མོ་ཤི་ན། ཨ་ས་འདི་ལོ་ལེ་ཆུ། ཨོ། དེ་ད་རབ་གི། ལིང་དང་དོ། ལིང་དང་དོ། རབ་གི་མ་ད་ད་མ། ཆོ་ཏྲ་བི་མི་ཝལ་ད་ད། མ་མ་མ་ཟུར་ལ་ད་ད་ཤིང་ཏོ་དེ། ཆོ་ཏྲ་བི་མི་རེ་མ་རེ་ག་རེ། མ་ར་ས་ཏུ་པར་འགྲོ། ཕའི་ཟམ་པ་ད་ཤ་ན་ཙན། ཨ་ཙི། ཟམ་པ་ཕག་ཏུ། ཉ་མ་བུ་ཕའི་ཟམ་པ་ཡིན་ཟེར་ད་མ་ར། ཀེ། སེམས་ཅན་འགྲོ་ད་ཡིན་ཤམ་ཚ་རི་བུ། ཆུ་གི་ཡོད་སེ་ད་གུ་ལ་གཙང་པོ་འགྲོ་ནི། ང་ཚོ་ཁོ་ཞྭ་མོ་ཡ་སྐྱོན་ད། རག་པའི་ཞྭ་མོ་སྐྱོན་ད། གྱོན་ད་པ་ལ། གྱོན་ད་པ་ལ། ཉམ་པ་སྤྲད་ཁོ་ལས་ཉམ་པ་ཉུང་མེད་ད་ཡ། དེ་ད་གྱོན་ད་སྙིང་རྗེ་དྲག་རབ་ལ་མ་ཅིག་གྱོན་ད་ཀུ་ཅི། རྒྱབ་པ་སྐམ་པོ་སྐམ་རྐྱང་ཤག་བམ་བུ་པུ་ར་སྐམ་དེ་ད། དེ་མར་འགྲོ་ས་ཡོད་ཀྱི་རེད་ཅིག་ལྟ་ས་འགྲོ། རྒྱབ་པ་རྒྱུ་རིང་པོ་ཅིག་སླེབས་ན་ད་ང་ཚོ། རྒྱུ་རིང་པོ་ང་ཚོ་སླེབས་ཉོན། ཨ་ཤི་སླེབས་ཐོན་ཉོན། ཐོན་མ་ཉོན། First time ད། ཚང་མ་first time རེད་ཤག་ང་ད་སྔོན་མ་ལན་མ་ཞིག་སླེབས་མྱོང་། སྔོན་མ་སྔོན་མ་ཡིན་རང་ཚོ་ལོ་15་སྔོན་སླེབས་ཡིན་ཕལ་ཆེར་ཨ། ཝེ་མ་ཡིན་སྙིང་རྗེ་པ་ད། ཏི་ཏི་ཙོག་ས་ཞིག་ད་ཙུ་མོ་ཟིན་ཁོང་། ད་ཆ་སྒོར་མོ་60་ལ་དང་། སྒོར་མོ་60་ལ་པ་ཏག་ཏག་རེད་ལ། ཨེ་ཏི་གང་ཛ་སོ་དང་། ཅི་འགྲོ་ས་དེ་མི་འདུག་དེ་ནས་ཙུ་མོ་ཟིན་སོ། ད་ཁོ་རྗེས་ལ་དེ་འཛུལ་ཁྲིད་འོ་དེ་རེད། ཨ་རབ་གས་འཛུལ་འགྲོ་ག་སེམས་ཅན་ལྟ་ག་འགྲོ་ག་སེམས་ཅན་ག་རེ་ལྟ་ག་ག་རེ་ལྟ་ཡིན་ལབ། སོ་ལྟ་ག་ཨ་ཌའི་ནོ་སོར། ཨ་མོ། ད་མེ་སོ་འཛུལ་ཌའི་ནོ་སོར་ཡོད་ན། མི་རྒོད་ས། རབ་གས་ཌའི་ནོ་སོར་ལྟ་ཡིན་པས། ཌའི་ནོ་སོར་སྐད་ག་འདྲ་རྒྱག་རེད། ཨོ། ཨ་ལས་ཞེ་ན་སང་། འུ་ལེ་རེད་སྐད། དང་ཀོ་ལེ་གར་ཐོབ་ཤོར། ཨ་རབ་གས། དེ་གར་རབ་གས་དེ་ཨ་མ་ཌན་སི་ཆ་དེ། དལ་ཁྲིད་གོ། འཛུལ་ཁྲིད་ན་ད་ག་ད་ཆོད་སར། སེམས་ཅན་འདྲ་མ་ན་མཐོང་རོ། འཛུལ་ཁྲིད་གོ། Next time. Next time ཀོ་འཛུལ་ཁྲིད་གོ་ལ། སེམས་ཅན་དང་སྐྱིད་དྲ། འདི་ད་སྐམ་པོ་སྐམ་རྐྱང་ཞིག་དམིགས་བསལ་མི་འདུག་ཊེམ་པ་སི་གྲུ་ལེན་པ་ད་འདི་འགྲོ་རེད། ཡ་ད་འདི་ནས་འཛག་འགྲོ། ཀྲུང་ཀང་ཀྲུང་ཀང་ཀྲུང་ཀང་། ཀྲུང་ཀང་ཞ་ཞེས་པ་ཁ་མི་འདུག་ལེ། ཨ་དེ་བ་བྱིའུ་ལྟ་ས་ཞིག་འདུག་ལ་སྟེ་ན། མི་གཅིག་ལ་ཡང་སྒོར་མོ་50་50་རེད། དྲི་མ་ཡོད་དྲི་མ་ན། ཨོ་གཙང་པ་རྒྱལ་ལེ་དེ། We love bird. Chameleon ལེ་དེ། ཀ་ལར་མང་པོ་ཅན་ཅིག་འདུག་ར། ཨ་མ་དེ་མི་དེ་དངོས་གནས་རེད། ཨ་དངོས་གནས་རེད་ད། ཨ་ནི་ངས་མི་རྫུན་མ་ཞིག་སླེབས་བསམ་ཟེར། ཁྱི་མི་དེ། ནང་ལོགས་ལག་པ་ཅན་དེ་ཤི་ཤི་ཡོད་ཟེར་རེད། ཨ་ཧེ་པེ་ཤི་འགྲོ་དེ། ཡང་ལ་བྱིའུ་ལག་པ་ཁྱེར་ནས་དེ་ན་སྒོར་མོ་80་རེད། པུ་ར་ཨ་འདི་ཚང་མ་རེད་གོང་དུ་ཧའོ་ཟེར་ལག་པ་ཟིན་ན་པི་རི་མར་ཤ། ཚོང་ཚོང་ཤེས། ནང་ལོགས་འཛུལ་ལ་50་རེད་ལ་ས། བྱིའུ་ལག་པ་ཁྱེར་ནས་པར་རྒྱག་ན་འགྲིག་གོ་རེད་ལ་ས། ཨ་ནི་པེ་ཤ་སྤྲད་དགོས་མེད་བསམ་ས་ཡ་འཛུལ་ར་བྱིའུ་ཚང་མ་ལ་གོང་དུ་པར་རྒྱག་ལ་སྒོར་མོ་80་འདིར་ཤེས་ན། སྒོར་མོ་50་ཊི་ཀེ་ཊི་ཡིན་ལ་ར་ནང་ལོགས་བྱིའུ་ལག་པ་ཁྱེར་ནས་པར་རྒྱག་འགྲིག་གོ་རེད་ལ་ས། ཕི་རི་རེད་བསམ་ས་ནང་ལོགས་ད་ར་ཡང་གོང་ར་ཞིག་སྒོར་མོ། ཨོ་འདི་ནི་ཇེ་རོ་སི། བྱིའུ་འདྲ་མིན་འདུག་དེ་སྙིང་རྗེ་ལ་ཀ་ལར། དེ་རབ་ཀ་དེ་དང་དེ། དེ་དང་དེ་སྙིང་རྗེ་ལ་ཀ་ལར། ནེ་ཙོ་ནེ་ཙོ་སེར་པོ་ཞིག་དེ་རང་ཚོ་སྙིང་རྗེ་ལ། ཨ་ཁུ་ནེ་ཙོ། ང་ཚོ་བོད་པ་ལ་ཨ་ཁུ་ནེ་ཙོ། དེ་སྒོར་མོ་50་བཤད་དེ། པ་རན་དེ་རྒྱལ་དེ་སྙིང་རྗེ། དེ། ཨ་ཙི། དེ་ཚང་མ་ཤར། སོ་རྒྱལ་དང་རབ་ཀ་དེ། དེ་ལོག་ཡོད་ཆུང་དེ་འདྲ་ཞིག་ཨ་མ་རྐང་པ་དེ་རྐང་པ། རྐང་པ་འོར་དོ་ད། ཨ་མ། དེ་གཉིས་ཀྱི་དེ་རེ་གཅིག་དེ་རེད། འཛམ་གླིང་གི་བྱིའུ་ཆེ་ཤོས་འདི་རེད། ཆེ། བ་པ་རེ། ཨེ་འདི་ཆེན་པོ། ཨ་ཡ། ཆེ་ལ། མི་འཛེགས་ན་འགྲིག་ཡོད་ད་འདི་ག་ལ། མི་ཁྱེར་འགྲོ་ད་འདི་ག་འཛེགས་འགྲོ་ད། དེ་ལ་ཧ་འཛེགས་འགྲོ་ཤེས་ན། སོ་རྒྱག་ཡོད་ད། ཨོ་ཁེ། གཙང་པོ་དང་གཙང་པོ་གཙང་པོ། ཁོ་ལག་པ་བཞག་ན་ཁ་ཅིག་མ་རེད། ཁོ་ལག་པ་བཞག་ན་ཁ་ཅིག་མ་རེད། སོ་རྒྱག་ཡོད་དེ་ཤོད་ལ། ཨོ་ཁོ་ལ་ཞུ་ན་ཡོད་སོ་རྒྱག་ཅིག་ན། དེ་ཡང་དེ་བྱ་དེ་ལྟ་དེ་དེ་གཉིས་རྗེས་ལ་རབ་གི། དེ་ནས་ང་ཚོ་ནང་ཁང་དེ་ར་རབ་གི། ཚུར་ཤོག་ཤི་ཤ་ལ། ཨེ་ཁོ་ལ་མ་རེད། ཁ་ལག་སྤྲད་སྒོར་མོ་20་རེད། ཁ་ལག་སྤྲད་ལ། ཨ་མ་ཚེ་པོ་ལ། ང་འདི་བྱིའུ་ནང་འཛུལ་གི་ལ་སྒོར་མོ་50་རེད་པར་རྒྱག་ཁ་ལག་དུ་ཤི་ཏྲི་ཟེར་རོ། ལག་པ་ལ་ཁ་ལག་སྤྲད་ཉར་འདེར་ཨ་ནི་བྱིའུ་ལེགས་ལ་ས། ཨེ་ཟིའུ་ཐང་ཏི་ན། ཨེ་ཨེ་ག་ཏི་མི། ཨོ། ओ। एक फोटो निकालेगा, एक। फोटो निकालने को आए हैं अंदर। हाँ, फोटो निकालने का। जल्दी। चल, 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 जाओ, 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 जाओ। चल, कुछ काम है, हाँ। जल्दी आना। तो कौन से बोला था ना? वो ये ना, वो एक मिनट। अच्छा, ओमा, शिस्के। बस, एक मिनट। दे। ཨ་མ་ལག་པ་ཚ། ཁོ་ཆུ་དེ་ཟེར་ཨོར་ནི་ཨ་ཏ་སབ་ནི་ཨ་ཡ། ཨེ་ཆུ་ཀྱུ་ཤི་དེ་སྟ། ལག་པ་ལ། ཨ་མ་སྙིང་རྗེ། ཀ་ལར་སྙིང་རྗེ་ལ་ཚོ། ཏ་ཏ། སིའུ་སིའུ། ཡར་ལངས་རྒྱ་ད། ཨུ་དེ་སྙིང་རྗེ། ཀར་ཏ་ནི་ན། ནི་ཀར་ཏ་ན། པར་རྒྱ་དང་། མགྱོགས་པོ་མགྱོགས་ཐོན་འོ། བྱིའུ་མ་ཐོན་གི་ལེ་ད། སྐ་སྙིང་རྗེ། སྙིང་རྗེ་ད། ཡ་ཡ་འདིར་ཞིག་ད་སྐྱིབས་ཤིག་སྐྱིབས་ཤིག་འདིར་ཞིག་ལེ། མོ་50་ཤོར། ཕ་ཡི་དེ་ཕི་རི་རེད་ད་ལགས་ཏེ། བྱིའུ་ཀ་ལ་ཁྱེད་ཚོ། སྙིང་རྗེ་ཁྲ་ཡོང་གི་འདུག་འདི་ཚང་མ། ལག་པ་ཚང་མ་དེ་ལ་སོ་རྒྱག་གི་འདུག་ད་དེ་མ་ཐོན་ཡ་དེ་སུ་མ་ཐོན་འགྲོ་ཡིན་ད་ང་ཚོ། ལས་རོ་རེ་ཤི་ད། འདྲེས་པ། ཁོང་སྐམ་པོར་བྱང་། སྐམ་པོ་སྐམ་རྐྱང་ཤ། ཤིས། རྐང་མ་ན་རོ་ཤི་རྐང་མ་ན། ཨ་ཁུ་ནེ་ཙོ་ནེ་ཙོ་དེ་ཡག་པོ་འདུག་ཨ་ཁུ་ནེ་ཙོ། ཨ་ཁུ་ནེ་ཙོ་ལག་པ་བཅོས། དེ་ཞིག་ད་མ་ཐོན་འགྲོ། འོ་ཏོ། ཚེ་པོ་ཚེ་སི་བ། ཡ་འདུག་ཞིག་ད་ཐོན་འགྲོ་ཡིན་ཞི་ཅག་འདི་ག་རེ་རེད་ལ་ཏོག་ཤོ་ཀའོ་དེ། ཏོག་ཤོ་ཀའོ་འདི། ལེ་བོ་ཀའོ་དེ། སེའུ་དེ་ཀའོ་དེ་ཐ་ལིང་ཉོ་གི་དེ་རེད། ཨ་ལེ། ཟུར་བཞག་གིན་འདུག་ཨ་ལེ་ཐ་ལིང་ཉོ་ལ། གང་བཞག་དེ་དེ་ཚོ་ད་ཤ་ཐ་ལིང་དེ་ཡིན་ན། བའི། བའི་བའི་ལ་བའི་ལ་བའི་ལ། ད་འགྲོ་གོ་དེ་རབ་ཀྱི་གྲོགས་པོ་ཞིག་ཁྱིམ་མཚེས། རབ་ཀྱི་རབ་ཀྱི་ལ་བའི་བའི་ལ། བའི་བའི། བའི། ཁ་ལེ་རེ་ཨ་ལ་ཨ་ལ། ཨ་ལ། ཡ་ང་ཚོ་སེམས་སྡུག་གོ། དེ་ནས་ཁོ་ག་རེ་བར་འཛུལ། མ། བའི་ལའི། བའི་ལའི་བེ། ཨ་མ། མི་ད་ད། བའི་ལའི། ཡ། ཅི་སེམས་འཇུ། ཨ་མ། ཅི་ཅི་བའི་བའི་ལ། ལབ་ཅི་ཅི་བའི་བའི་ལ་ད། ཐུག་པ་རྒྱལ། ཐུག་པ་རྒྱལ། ཨ་འདི་ན་ཚར་གི་རེད། རབ་རྒྱས། རབ་རྒྱས། མོ་ཊ་ནང་གི་མོ་ཊ་ནང་གི་བུ་རྒྱུ། ངས་ད་འགྲོ་ཡིན་པས། ད་ཨ་མ་འདི་ད་འགྲོ་ཡིན་པས། Thank you ལགས་མོ་རེ་བས་ཤི་ན། བའི་ལ་བའི་ལ། ཐུགས་རྗེ་ཆེ་ལགས། ཐུགས་རྗེ་ཆེ་ལགས་མོ་རེ་བས། ཨ་བི་ཐུགས་རྗེ་ཆེ་ལགས་མོ། ཐུགས་རྗེ་ཆེ་ལགས་མོ། བའི། ཨ་པོ་པོ་ཐུགས་རྗེ་ཆེ་ལགས། ཡོད་ཡོད་ཀྱི། ཡིན་པ་ད་ཀོ་ལེ་ལེ། མང་པོ་དེ་ཁྲིད་ཡོད་མེད། ལྷག་པ་ང་རྒྱང་ལ་གནང་ཟེར་ག་ལ་སུ་ཅུ་ཟེར་ལ། ཨ་པ། ཨ་འདི་ཚོ་ཚོ་ལ་ང་ཉི་མ་ཏེས། སུ་ཉི་མ་ཏེས་ཟེར་རེད། ཉི་མ་སུ་ཏེས་སོང་། ཚོ་ཚོ་ཏེས། ཅུ་ཅུ་རེད། ཨ་ལེ། ཡ་ཨ་ལ། ཉི་མ་ཏེས་ཡིན་ཞེས། ག་རེ་རེད། ཅོག་ལེ་ཊི་རེད། ང་ཚོའི་གྲོགས་པོ་རེད་རེད། Thank you ལབ་པས། བའི་ལབ། Thank you, bye bye. Thank you ཅིང་། ཡ་འདུག་བྱེད་ད་ལོ་འགྲོ་འོ་ལེ། ཨ་མ་དེ་ཞག་མི་སྤང་། ཡ་འདུག་བྱེད་ད་ལོ་འགྲོ་ཡིན་ཡང་ཟུག་ད་ལྟད་མོ་གྲོགས་ཆུང་ཨ་ར། ད་དེ་རིང་མེ་སོ་ཧྥུ་ལི་ཡོད་ད། ཧ་མ་ཧ་སེ་ཀྱུ་ཆུང་སོ། གྲོགས་ཆུང་ཆུང་། དར་རྒྱས་ནང་འགྲོ་རེད་བ་ལ། འགྲོ་མ། ཅ་ལག་ལེ་ཤི་ལ་སྤེ་སུར་དུ་ག་རི་ཅུ་སོ་ཕར་བ་ཤི། ཤི་སི་ཡ་ལ་ཨ་ཤི་ལ་ཀིབ་ལེ་ཆུང་ས། ཀིབ་བྲལ་ཆུང་ས། ཨ་མ་སྤུ་དེ་སྐད་ས་ཤི། གཅིག་བྲོས་སོ། གཅིག་བྲོས་སོ། ཨོ་ད། ཡོད་ནི་མེད་ན་དེ། ཡིན་ད་ཚོ་ཨོ། འདི། རོགས་པ་ཆ་ལ་ཡོད་དར་རྒྱས། རེད་ད། ཡ་ཨ་བ་གི། ཁོ་ཡིན་ཡ། པར་ཤོག་ཡ་ཨེ། ཅོ་ཅོ་ཅོ། ཨ་བ་ལེ། ཨ་བ་ལེ། ཡང་ཡིན་པའི་རབ་གས། ཡང་ཆེ། སྐྱོ་པོ་སྐྱུག་མ་ཟེར། དེ་རིང་སྐྱུག་མི་ཞོ་གི་སྤྲད་ཡིན་པ་ཁོ་ལ་སི་རབ་ཆེ། འོ་དེ་ཡག་པོ་བྱེད་ཅེས་སྐྱུག་མ་སོང་གཉིད་ཤོར་དེ། ཨ་ཁུ་པལ་ད་ད། དེ་པོ་རོན་ཏོ་སྣུམ་ཞེ་དྲག་མེད་ལ་དཔེ་ཡག་པོ་རེད། སི་པི་ལོས་དང་རེད་དེ་ཨ་ར་རང་སི་པི་ལོས་དང་། འདུག་ག་དེ་དེ་རིང་ཤ་མེད་རེད་ལ་ད་ལོ། ད་དེ་རིང་ཤ་མེད་ལ་སང་ཚོ། ད་ཉི་མ་བརྒྱད་དེ་རིང་ཁོང་ཚོ་ག་རེ་རེད་ཅིག་རེད་ཨེ་ཀུ་ཏར་ར་རོ། ཨན་ཌ་མ་ས་ལ། ཤ་མེད་རེད་ས་སན་ཏར་རེད། ཨ་རེ་སེ་རེད་དེ་རིང་། རེ་བོ་ཅིས། ཨན་ཌ་མི་ལུ་ཨན་ཌ། ད་ང་ཚོ་ཐོན་འགྲོ་ཡིན་ནང་ལ། ཁ་ལག་དེ་རིང་ཨི་དེ་ན་ཅི་རེད་ན་ཤ་མི་འདུག་ཅི་ཀིན་མི་འདུག་ཨ་འདི་ཤང་ཚོ་པོ་རོན་ཏོ་ད་ཁོ་ཚོས་ཁ་རེ་དེ་སྤྲད་སོང་སུབ་དགོས། ཨ་འདི་སེམས་ས་ཡིན་ཞིམ་པོ་དེ་རབ་གས་ཁ་ལག་ཉན་ཉན་ཆེན་པོ་རབ་གས། ཨ་ཚེ་ཨ་འདི། ཡ་ལོང་ལོང་། ཨེ་བལ་བལ་ཤི་རོགས་དང་། ཨེ་བ་དེ་དེ་དེ་ཤི་དེ་དེ་ཡ་རོགས། ད་བ། རེད་ན། འདི་དེ་ར་བུ་དེ། ར་བུ་དེ། ད་རོ། ཨ་མ། ཨ་སིམ་ད་གོ་ཨ་མ། ཨ་ལེ་ནི་རེད་རང་དྲན་པ་ཅིག་ཐོག་ཏུ། ད་སིམ་ད། ད་ཐུག་སོང་ད། ད་དེ་ནས་སྐར་མ་15། ང་འགྲོ་རེད། ཀེམ། ཡ་ད་འགྲོ་ར་གི་ཨ་མ་བའི་ལེ་དང་པོ། གོ་འདྲེ་རེད། བོལ་རྩེ་མ་རེད་ད། ཡང་བོལ་རྩེ་ག་ལ་འགྲོ་ཤི་སེ་ཁ་ནས་སློབ་གྲྭ་འགྲོ་ཡིན་ལབ། ང་ཚོ་བོལ་ལྟ་ས་ར་རབ་གི། བོལ་རྩེ་ས་འགྲོ་ས་ར། ཨ་རེ་ཨ་རེ། བོལ་རྩེ་འགྲོ་ཅིག་དྲན་ད། གར་ཚེ་ན་གར་ལ་རེ་པ་ལ་ཚོ། བོལ་རྩེ་ས། ང་ཀེ་ལིང་ལ་རོ། འདི་ལིང་། ཡ་ད་རུ་རུ་ཤི་ན་ད་དེ་རིང་སློབ་གྲྭ་སྐྱ་ཡིན་ཤ་མ་སུམ་ཆུ་ཊི་དེ་རོ། ལབ་པ་ལེ། ད་འགྲོ་གོ་བཱའི་བཱའི་ལབ་ཚང་མ་ལ། བཱའི་བཱའི་ལབ།